ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ཡིན་དུས། དེ་ནི་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་དང་སྟབས་བསྟུན་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དང་མཛད་པ་མཐའ་ཡས་པ་ཞིག་ཡོད་པའི་ནང་ནས་ཆ་ཤས་ཙམ་ཞིག་ངོ་སྤྲོད་ཞུ་འདོད་བྱུང་། དེ་ཡིན་དུས་ཐོག་མར་མདོ་སྡེ་བསྐལ་པ་བཟང་པོའི་ནང་དུ་གསུངས་པ་ནང་བཞིན། སྤྱིར་བཏང་སངས་རྒྱས་འཇིག་རྟེན་དུ་བྱོན་པའི་དུས་ཚོད་དེ་ལ་སྒྲོན་མེ་བསྐལ་པ་ཆེན་པོ་གསུང་གི་ཡོད་རེད། ད་ལྟའི་དུས་ཚོད་ལ་སངས་རྒྱས་འཇིག་རྟེན་དུ་བྱོན་པ་ཡིན་དུས་སྒྲོན་མེ་བསྐལ་པ་ཡིན་པ་རེད། དེའི་ནང་ནས་ཀྱང་དེ་ནས་བསྐལ་པ་འདི་ལ་ནི་སངས་རྒྱས་སྟོང་ཕྲག་གཅིག་བྱོན་གྱི་ཡོད་པ་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཡི་ནང་དུ་གསུངས་པ་ཡིན་དུས། སྒྲོན་མེ་བསྐལ་པའི་ནང་ནས་ཀྱང་བསྐལ་པ་འདི་ལ་བསྐལ་པ་བཟང་པོ་ཞེས་ནས་ཞུ་གི་ཡོད་རེད། བསྐལ་པ་བཟང་པོ་དེ་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་ཡོད་པའི་ནང་ནས་སངས་རྒྱས་དང་པོ་འཁོར་བ་འཇིག་དང་། སངས་རྒྱས་གཉིས་པ་གསེར་ཐུབ་དང་། སངས་རྒྱས་གསུམ་པ་འོད་སྲུང་རྣམས་བྱོན་ཟིན་པ་ཡིན་པ་རེད། ད་ལྟའི་ང་ཚོའི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ནི་སྟོང་ཕྲག་གཅིག་གི་ནང་ནས་ཨང་རིམ་བཞི་པ་ལ་ཕེབས་པ་ཡིན་དུས་རྣམ་འདྲེན་བཞི་པ་བྱས་ནས་ཞུ་གི་ཡོད་རེད། རྣམ་འདྲེན་བཞི་པ། སྟོན་པ་བཅོམ་ལྡན་འདས་དང་པོ་ང་ཚོ་སོ་སོ་སྐྱེ་བོ་ནང་བཞིན་སྡུག་བསྔལ་མང་པོ་ཡོད་བསྡད་མཁན། དེ་ནས་སྡུག་བསྔལ་གྱི་རྒྱུ་སྡིག་པའི་ལས་མང་པོ་ཡོད་བསྡད་མཁན། ཉོན་མོངས་པ་ཡང་མང་པོ་ཡོད་བསྡད་མཁན། ཁམས་གསུམ་འཁོར་བའི་ནང་དུ་འཁོར་བསྡད་མཁན་ང་ཚོ་ནང་བཞིན་ཅིག་ཡིན་པ་རེད། ཡིན་ན་ཡང་དེ་ནི་ཇི་སྐད་དུ་འཕགས་པ་ཀླུ་སྒྲུབ་ཀྱི་མཆོད་རྟེན་བརྒྱད་ཀྱི་བསྟོད་པའི་ནང་དུ། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཤིང་། བར་དུ་གཅོད་པའི་བདུད་བཞི་འཇོམས་མཛད་པ། བཅོམ་ལྡན་སེང་གེ་དེ་ལ་ཕྱག་འཚལ་ལོ། ཞེས་གསུངས་པ་ནང་བཞིན་བྱས་ནས། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན་པར་མཛད་ཡོད་རེད། དེ་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་ཡང་། དེ་ནས་ང་ནི་སྔོན་ཚེ་སྨན་པར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། འཇམ་དབྱངས་བཤེས་ཀྱིས་དབུལ་བ་བྱས་ནས་ཀྱང་། དང་པོར་བྱང་ཆུབ་ཏུ་ནི་ཐུགས་བསྐྱེད་དོ། ཞེས་མདོ་སྡེ་བསྐལ་པ་བཟང་པོའི་ནང་དུ་གསུངས་པ་ནང་བཞིན་བྱས་ནས་ཐུགས་བསྐྱེད་པ་ཡིན་པ་རེད། དེ་ག་ནང་བཞིན་མདོ་གཞན་དྲིན་ལན་གསབ་པའི་མདོ་དང་། བུམ་པ་གསུམ་པའི་མདོ་དང་། སྙིང་རྗེ་པདྨ་དཀར་པོ་མདོ་དེ་ཚོའི་ནང་དུ་ཡང་དེ་ཐུགས་བསྐྱེད་ཚུལ་གཞན་དང་གཞན་ཡང་གསུངས་ཡོད་རེད། སྐུ་ཡི་སྐྱེ་བ་གཞན་དང་གཞན་བཞེས་པའི་གནས་སྐབས་སུ་ཐུགས་བསྐྱེད་ཚུལ་ཡང་གཞན་དང་གཞན་དེ་འདྲ་ཡང་གསུངས་ཡོད་རེད། དེ་ནས་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡ་གསུང་ཡ་དེ་ང་རང་ཚོ་དུས་རྒྱུན་ངག་ནས་དགེ་བ་འདི་ཡིས་མྱུར་དུ་བདག། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་ཀུན་ཐོབ་པར་ཤོག་ཟེར་ནས་འདོན་པ་ནང་བཞིན། དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་གནང་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཞུ་ཡ་དེ་སྤྱིར་བཏང་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། དེ་ག་ནང་བཞིན་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་། སྐོར་ར་རྒྱག་པ་ལ་སོགས་པ། ངག་གི་སྒོ་ནས་སྐྱབས་འགྲོ་དང་། མ་ཎི་ལ་སོགས་པ། དེ་ཡང་ཡིད་ཀྱི་སྒོ་ནས་བླ་མ་དང་དཀོན་མཆོག་ལ་དད་པ་དང་ཡིད་ཆེས་ལ་སོགས་པ་བྱས། དེ་ག་ནང་བཞིན་བྱམས་པ་དང་སྙིང་རྗེ་གཙོ་བོར་གྱུར་པའི་ཚད་མེད་བཞི་གི་ཉམས་ལེན་བྱེད་ཡ། དེའི་སྒོ་ནས་ནི་སེམས་ཅན་གཞན་ཉམ་ཐག་དབུལ་པོ་རྣམས་ལ་རོགས་པ་བྱེད་ཡ་གིས་མཚོན་པའི་ནི་སེམས་ཅན་ཐམས་ཅད་ལ་ཕན་པའི་བསམ་པའི་སྒོ་ནས་ནི་གཞན་དོན་གྱི་བྱ་བ་གང་ཐུབ་ཐུབ་བྱེད་ཡ་ལ་སོགས་པ་དེ་ཚོ་དེ་ནི་བསོད་ནམས་ཀྱི་ཚོགས་ཆགས་བསྡད་ཀྱི་ཡོད་རེད། ནི་ཡེ་ཤེས་ཀྱི་ཚོགས་ཞུ་ཡ་དེ། དངོས་པོའི་གནས་ཚུལ་ཕྱིན་ཅི་མ་ལོག་པ་སྟོང་པ་ཉིད་ཀྱི་དོན་ལ་ཐོས་བསམ་སྒོམ་གསུམ་བྱས་ནས་དེ་ནི་ཉམས་སུ་མྱོང་ཡ་དེ་ཚོ་ལ་དེ་ནི་ཡེ་ཤེས་ཀྱི་ཚོགས་བསགས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་དེ་འདྲ་ཅིག་ལ་གསུང་གི་ཡོད་རེད། དེ་ནི་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་ཞུ་ཡ་དེ། དེ་ལྟ་བུའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ནི་བསྐལ་པ་གྲངས་མེད་གསུམ་དུ་མཐར་ཕྱིན་པར་བསགས་པར་མཛད་པ་ལ་བརྟེན་ནས། དེ་ནི་མཐར་ཐུག་གི་འབྲས་བུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། མདོར་ན་གོ་བདེ་བོ་བྱས་ནས་ཞུས་པ་ཡིན་ན། སྐྱོན་ཁྱོན་ནས་མེད་མཁན། ཡོན་ཏན་ཐམས་ཅད་ཡོད་མཁན་གྱི་གོ་འཕང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་གནང་བ་ཡིན་པ་རེད། སྤྱིར་བཏང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ད་ལྟ་ང་ཚོ་གི་རྣམ་འདྲེན་བཞི་པ་དེ་ད་ལྟའི་དུས་ཚོད་ལ་མི་ཡུལ་དུ་ཕེབས་དགོས་པའི་རྒྱུ་མཚན་གང་རེད་ཞུས་པ་ཡིན་ན། སྔོན་སློབ་པ་ལམ་གྱི་གནས་སྐབས་སུ་མ་འོངས་པ་ལ་སེམས་ཅན་རྣམས་ཚེ་ཐུང་བ་དང་། དེ་ག་ནང་བཞིན་ཉོན་མོངས་པ་འདོད་ཆགས་ཞེ་སྡང་ལ་སོགས་པ་དེ་འདྲ་གི་རྣམ་རྟོག་མང་པོ་ཡོད་པ་དང་། སེམས་ཅན་འདུལ་དཀའ་བ་དང་། དེ་ག་ནང་བཞིན་དེ་ཡང་ནད་དང་མུ་གེ་དང་འཁྲུག་རྩོད་ལ་སོགས་པ་དེ་འདྲ་མང་པོ་ཡོད་པའི་དུས་དང་། དེ་ནས་སེམས་ཅན་རྣམས་ཀྱི་ལྟ་བ་ཡང་ལོག་པར་ལྟ་བ་མཚོན་པའི་ལྟ་བ་ཕྱིན་ཅི་མ་ལོག་པ་དེ་འདྲ་མེད་པ། ལྟ་བ་ལོག་པ་དེ་འདྲ་མང་པོ་ཡོད་པའི་སྐབས་སུ་སེམས་ཅན་རྣམས་འདུལ་དཀའ་བ་ཡིན་པས། དེ་འདྲའི་སེམས་ཅན་འདུལ་དཀའ་བ་རྣམས་འདུལ་ཡག་གི་ཆེད་དུ་མི་ཡུལ་དུ་ཕེབས་ཀྱི་ཡིན་ཞེས་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་མཛད་པ་ནང་བཞིན། བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ་ད་ལྟའི་དུས་ཞུས་ན་བཅོམ་ལྡན་ཚེ་ལོ་100་པའི་དུས་སུ་འཇིག་རྟེན་གྱི་ཁམས་འདིར་བྱོན་པ་ཡིན་པ་རེད། ཡང་ན་མིའི་ཡུལ་དུ་ཕེབས་པ་ཅིག་ཡིན་པ་རེད། སྤྱིར་ལེགས་སྦྱར་གྱི་སྐད་ལ་བུདྡྷ་ཞེས་པའི་སྒྲ་དང་། བོད་ཀྱི་སྐད་ལ་སངས་རྒྱས་ཞེས་པའི་སྒྲ་གཉིས་དོན་དག་གཅིག་པ་ཡིན་པ་རེད། དེ་ནས་བུདྡྷའམ་སངས་རྒྱས་ཞེས་པའི་སྒྲ་དེ་སློབ་དཔོན་ཟླ་བ་གྲགས་པས་དབུ་མ་ལ་འཇུག་པའི་རང་འགྲེལ་གྱི་ནང་དུ་སངས་རྒྱས་ཀྱི་སྒྲ་དེ་སངས་རྒྱས་ཀྱི་དེ་ཉིད་ཉན་ཐོས་དང་རང་སངས་རྒྱས་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གསུམ་ཆར་ལ་ཡང་འཇུག་ཞེས་གསུངས་ཡོད། དེ་ཡིན་དུས་ཙང་ནས་སྤྱིར་སངས་རྒྱས་ཞེས་པའི་སྒྲ་དེ་ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། རྫོགས་པའི་སངས་རྒྱས་གསུམ་ཆར་ལ་ཡང་གོ་དགོས་ཀྱི་ཡོད་རེད། སངས་རྒྱས་ཞེས་པའི་དོན་དག་དེ་ག་རེ་ཞུས་པ་ཡིན་ན། མ་རིག་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ཡང་བློ་སྐྱེས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ་ཞེས་གསུངས་པ་ནང་བཞིན། མ་རིག་པའི་གཉིད་ལས་སངས་པ་དང་ཤེས་བྱ་ལ་ཡང་བློ་གྲོས་རྒྱས་པའི་རྒྱུ་མཚན་གྱིས་སངས་རྒྱས་ཟེར་ནས་ཞུ་གི་ཡོད་རེད། འོ་ན་སངས་ཞེས་པ་དེ་སྐྱོན་སངས་པ་ཡིན་པ། དཔེར་ན་ང་ཚོ་ཡིད་སྐྱོ་བ་སངས་ཟེར་དུས་ཡིད་སྐྱོ་བ་དེ་མེད་པ་བཟོས་པ་ལ་སྐྱོ་བ་སངས་ཟེར་ནས་ལབ་ཀྱི་ཡོད། དེ་ནང་བཞིན་བྱས་ནས་སྐྱོན་དཔེར་ན་སྡུག་བསྔལ་ཡིན་ན་འདྲ། སྡིག་པ་ཡིན་ན་འདྲ། ཉོན་མོངས་པའི་སྒྲིབ་པ་ཡིན་ན་འདྲ། ཤེས་བྱའི་སྒྲིབ་པ་ཡིན་ན། མདོར་ན་སྒྲིབ་གཉིས་བག་ཆགས་དང་བཅས་པའི་སྐྱོན་ཐམས་ཅད་སངས་པའམ་སྤངས་ཟིན་པ་ཅིག་ཡིན་དུས་དེ་ལ་སངས་ཟེར་ནས་གསུང་གི་ཡོད་རེད། རྒྱས་ཟེར་དེ་དཔེར་ན་ཡར་རྒྱས་ཕྱིན་པ་གསུང་གི་ཡོད། ཡར་རྒྱས་མཐར་ཐུག་པ་ཕྱིན་པ་དེ་ལ་རྫོགས་པའི་སངས་རྒྱས། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་ལ་རྒྱས་ཞུ་ཡ་དེ་རང་རང་སོ་སོའི་གི་ཆོས་ཀྱི་ཡར་རྒྱས་མཐར་ཐུག་པ་ཕྱིན་པའི་རྒྱུ་མཚན་གྱིས་མཐར་ཐུག་པ། རྫོགས་པའི་སངས་རྒྱས་དེ་ཡར་རྒྱས་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ་དེ་ཡིན་དུས་དེ་ནས་རྒྱས་ཟེར་ནས་གསུང་གི་ཡོད་རེད། གང་ལྟར་ཡང་སྤྱིར་སངས་རྒྱས་ཞེས་པའི་སྒྲ་དེ་ཉན་ཐོས་རང་རྒྱལ་རྫོགས་པའི་སངས་རྒྱས་གསུམ་ཆར་ལ་གོ་གི་ཡོད་རེད། ཡིན་ན་ཡང་རྫོགས་པའི་སངས་རྒྱས་ཞེས་ཞུ་དུས་དེ་ནི་ང་ཚོ་ཕར་ཕྱིན་ཐེག་པའི་རྫོགས་པའི་སངས་རྒྱས་ཞུ་ན་འདྲ། རྡོ་རྗེ་ཐེག་པའི་རྫོགས་པའི་སངས་རྒྱས་ཞུ་ན་འདྲ། གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་དབང་དུ་བྱས་པའི་དེ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རྫོགས་པའི་སངས་རྒྱས་དེ་ལ་གོ་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་རྫོགས་པའི་སངས་རྒྱས་ལ་སྐུ་ཡི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་ཕྱེ་ཚུལ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའང་ད་ལྟ་སྐབས་སུ་བབ་པ་འདི་ལ་སྐུ་གསུམ་གྱི་སྒོ་ནས་ཞུས་པ་ཡིན་ན་སྐུ་གསུམ་ཞེས་དེ་དེ་ནས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་གསུམ་ཡོད་རེད། ཆོས་སྐུ་ཞེས་པའི་དོན་དག་དེ་སངས་རྒྱས་ཀྱི་ཐུགས་ཀྱི་མཁྱེན་པ། སངས་རྒྱས་ཀྱི་ཡེ་ཤེས་དེ་ནི་ཡེ་ཤེས་མཐར་ཐུག་པ། མཁྱེན་པ་མཐར་ཐུག་པ་དེ་འདྲ་ཅིག་ལ་ཆོས་སྐུ་ཞུ་གི་ཡོད་རེད། དེ་ནས་ལོངས་སྐུ་ཞུ་ཡ་དེ་ནི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་མཐར་ཐུག་པ་དེ་གཟུགས་ཀྱི་རྣམ་པར་བཞེངས་པ་དེ་ཡང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80འི་བདག་ཉིད་ཅན་གྱི་གཟུགས་ཀྱི་རྣམ་པར་བཞེངས་ནས་དེ་ནས་ཞལ་ནས་ཐེག་པ་ཆེན་པོའི་ཆོས་འབའ་ཞིག་འཁོར་བྱང་སེམས་འཕགས་པ་ཡང་ན་སྐྱེས་ཆེན་དམ་པ་རྣམས་ལ་དུས་རྟག་ཏུ་གསུང་བསྡད་མཁན། དུས་རྟག་ཏུ་དེ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་བཞུགས་བསྡད་མཁན་གཅིག་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་བྱས་ནས་གསུང་གི་ཡོད་རེད། དེ་ནི་སྤྲུལ་སྐུ་ཞུ་ཡ་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ། སངས་རྒྱས་ཀྱི་སྤྲུལ་པ་ མི་འདྲ་བ་རྣམ་པ་སྣ་ཚོགས་པ་ཅིག་གདུལ་བྱ་སེམས་ཅན་གྱི་དོན་དུ་གང་ལ་གང་འདུལ་དེ་དང་དེའི་རྣམ་པར་སྟོན་པའི་སྒོ་ནས་དེ་ནི་གདུལ་བྱ་སེམས་ཅན་དཔག་ཏུ་མེད་པའི་དོན་མཛད་མཁན་དེ་ལ་དེ་ནི་སྤྲུལ་སྐུ་ཟེར་ནས་ཞུ་གི་ཡོད་རེད། སྤྲུལ་སྐུ་དེ་ལ་ཡང་ནང་གསེས་ཀྱི་དེ་ནི་དབྱེ་བ་མི་འདྲ་བ་དེ་འདྲ་ཡོད་རེད། ད་ལྟ་ང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལྟ་བུ་ལ་མཚོན་པ་ཡིན་ན་དེ་མཆོག་གི་སྤྲུལ་སྐུ་ཡིན་པ་རེད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེའི་ནང་ནས་ཆ་ཤས་ཙམ་ཞིག་ཞུས་པ་ཡིན་ན། དེ་ནི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་དེ་འདྲ་ཡོད་རེད། སྐུ་ཡི་ཡོན་ཏན་ལ་མཚོན་པ་ཡིན་ན། དུས་གཅིག་ལ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་གདུལ་བྱ་མི་འདྲ་བ་རྣམ་པ་སྣ་ཚོགས་པ་ལ་དེ་ནི་ས་ཆ་ཐ་དད་པ་ལ་སྐུ་ཡི་རྣམ་པ་སྣ་ཚོགས་པ་སྟོན་ནས་གདུལ་བྱ་སེམས་ཅན་རྣམས་ཀྱི་དོན་མཛད་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་ཤུགས་འཆང་ཞེས་བྱ་བ་ཅིག་ཡོད་པ་དེ་གིས་སངས་རྒྱས་ཀྱི་དབུའི་གཙུག་ཏོར་གྱི་མཐའ་དེ་རྒྱ་ལོར་བསྡད་ནས་དེ་ནི་རིའི་རྒྱལ་པོ་རི་རབ་དང་33་དེ་འདྲ་གི་གནས་སུ་ཕྱིན་ནས་སངས་རྒྱས་ཀྱི་དབུའི་གཙུག་ཏོར་གྱི་མཐའ་རྒྱ་ལོར་བསྡད་པ་རེད། དེ་ཡིན་ན་ཡང་དེ་འདྲ་ལ་ཕྱིན་པ་ཡིན་ན་ཡང་རྒྱ་ལོ་མི་ཐུབ་པ་དེ་འདྲ་གི་སྐུ་ཡི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་ཡོད་རེད། གསུང་གི་ཡོན་ཏན་ལ་མཚོན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། གསུང་གཅིག་ཉིད་དུ་གསུང་མོད་ཀྱི། དུ་མ་ཉིད་དུ་སོ་སོར་གོ་ཞེས་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྒྲ་གཅིག་ཉིད་དེ་གདུལ་བྱ་རང་རང་སོ་སོའི་ཁམས་དང་མོས་པ་དང་བསམ་པ་དང་སྐད་དང་བསྟུན་ནས་དེ་ནས་ཆོས་གསུང་ཐུབ་པ་དེ་ཡིན་དུས་སངས་རྒྱས་ཀྱིས་གསུངས་པའི་སྒྲ་གཅིག་གིས་དེ་ནི་གདུལ་བྱ་རང་རང་སོ་སོའི་ཆོས་གང་ཞུ་འདོད་པ། དཔེར་ན་སྐྱབས་འགྲོའི་སྐོར་ཞུ་འདོད་པ་ལ་སྐྱབས་འགྲོའི་སྐོར་གྱི་ཆོས་ཐོས་པ་དང་། སེམས་བསྐྱེད་སྐོར་གྱི་ཆོས་ཞུ་འདོད་པ་རྣམས་ལ་སེམས་བསྐྱེད་སྐོར་ཐོས་པ། བྱམས་པ་གི་སྐོར་ཆོས་ཞུ་འདོད་པ་རྣམས་ལ་བྱམས་པའི་སྐོར་ཐོས་པ། སྙིང་རྗེའི་སྐོར་ཆོས་ཞུ་འདོད་པ་རྣམས་ལ་སྙིང་རྗེའི་སྐོར་ཐོས་པ་ལ་སོགས་པ་རང་རང་སོ་སོའི་ཆོས་གང་དང་གང་ཞུ་འདོད་པ་ཡིན་ན་དེ་དང་དེ་ཐོས་ཐུབ་པ། དེ་ཡང་རང་རང་སོ་སོའི་སྐད་ཀྱི་ཐོག་ལ་ཐོས་ཐུབ་པ་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སྒྲ་གཅིག་ཉིད་ཀྱིས་འདི་ནི་གདུལ་བྱ་མི་འདྲ་བ་ལ་བརྗོད་བྱ་ཡང་ཐ་དད་པ། སྐད་ཡང་རང་རང་སོ་སོའི་སྐད་ཀྱི་ཐོག་ཏུ་གསུང་ཐུབ་པ། དེ་འདྲའི་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཡིན་པ་རེད། དེ་ག་ནང་བཞིན་ཐུགས་ཀྱི་ཡོན་ཏན་ལ་མཚོན་པ་ཡིན་ན་སྤྱིར་བཏང་ཇི་ལྟ་ཇི་སྙེད་མཁྱེན་པའི་མཁྱེན་པའི་ཡེ་ཤེས་མཐར་ཐུག་པ་ཅིག་ཡོད་པ་ཡིན་པ་རེད། དེ་ཡང་དེའི་ནང་ནས་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་མ་ལུས་པ་ཚང་མ་མཁྱེན་གྱི་ཡོད་རེད། དཔེར་ན་ང་ཚོ་འདྲ་བོ་སོ་སོ་སྐྱེ་བོ་ཅིག་ཡིན་དུས་ང་ཚོས་ཀྱི་ཤེས་ཡ་དེ་ལས་རྒྱུ་འབྲས་རགས་པ་ཤེས་ཀྱི་རེད། རགས་པ་ཞུ་དུས་དཔེར་ན་ཞིང་ཁ་ལ་ས་བོན་བཏབ་ནས་དེའི་རྗེས་ལ་ལོ་ཏོག་སྐྱེ་ཐུབ་པ་དང་། མེ་ཏོག་གི་ས་བོན་བཏབ་ནས་མེ་ཏོག་སྐྱེ་ཐུབ་པ། དེ་ལ་སོགས་པའི་གི་ལས་འབྲས་ཀྱི་རྣམ་གཞག་རོབ་ཙམ་རོབ་ཙམ་དེ་ཚོ་ང་ཚོས་ཀྱི་ཤེས་ཐུབ་པ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོས་ཀྱི་ཤིང་ཏོག་འགའ་ཤས་ཚོས་གཞི་དམར་པོ་ཡིན་པ། འགའ་ཤས་སེར་པོ་ཡིན་པ་ལ་སོགས་པ། འགའ་ཤས་བྲོ་བ་སྐྱུར་མོ་ཡོད་པ། འགའ་ཤས་བྲོ་བ་མངར་མོ་ཡོད་པ། འགའ་ཤས་དབྱིབས་ནར་ནར་ཡོད་པ། འགའ་ཤས་དབྱིབས་སྒོར་སྒོར་ཡོད་པ་ལ་སོགས་པ་དང་། འགའ་ཤས་ཆེ་བ་ཡོད་པ། འགའ་ཤས་ཆུང་བ་ཡོད་པ། དེ་ལ་སོགས་པའི་གི་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ཚོ་ཚང་མ་ང་ཚོས་ཀྱིས་ཤེས་ཐུབ་ཀྱི་ཡོད་མ་རེད། ང་ཚོ་དཔེར་ན་ཤིང་ཏོག་ཀུ་ཤུ་ལྟ་བུ་ཡིན་ན། ཀུ་ཤུ་འགའ་ཤས་དམར་པོ་ཡོད་རེད། འགའ་ཤས་ཚོས་གཞི་ལྗང་ཁུ་ཡོད་རེད། དམར་པོ་ཡོད་པའི་རྒྱུ་མཚན་གང་ཡིན་པ་དེ་ང་ཚོས་ཤེས་ཐུབ་མ་རེད། ལྗང་ཁུ་ཡིན་པའི་རྒྱུ་མཚན་དེ་ཡང་ང་ཚོས་ཤེས་ཐུབ་མ་རེད། ཀུ་ཤུ་འགའ་ཤས་མངར་མོ་ཡོད་རེད། འགའ་ཤས་སྐྱུར་མོ་ཡོད། དེ་ཚོའི་རྒྱུ་མཚན་ཡང་ང་ཚོས་ཤེས་ཐུབ་ཡ་ཅིག་ཡོད་པ་མ་རེད། ཡིན་ནའང་སྟོན་པ་བཅོམ་ལྡན་འདས་ཀྱིས་དེ་དང་དེ་ཡིས་མཚོན་པའི་མདོར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཚང་མ་མཁྱེན་གྱི་ཡོད་རེད། དེ་ནང་བཞིན་དཔེར་ན་ང་ཚོའི་གི་སྐྱེ་བ་ལྟ་བུ་ལ་མཚོན་པ་ཡིན་ན། ང་ཚོའི་སྐྱེ་བ་སྔོན་མ་ག་འདྲ་ཅིག་ལེན་ཡོད་པ། དེ་ཡང་སྐྱེ་བ་སྔོན་མ་གཅིག་ཙམ་མ་ཡིན་པར་སྐྱེ་བ་སྔོན་མ་ཚད་མེད་པའི་སྐབས་སུ་མི་ཚང་གང་དང་གང་དུ་སྐྱེས་པ། ལས་གང་དང་གང་བྱས་པ་ལ་སོགས་པ་ཚང་མ་མཁྱེན་པ། མ་འོངས་པའི་སྐྱེ་བ་ཚད་མེད་པ་ལེན་ཡ་ཡོད་པ་དེ་ཚོ་ཐམས་ཅད་ཀྱི་སྐབས་སུ་མི་ཚང་གང་དང་གང་དུ་སྐྱེས་པ། གང་དང་གང་བྱས་པ། སྐྱིད་སྡུག་ག་འདྲ་ཅིག་ཡོང་གི་ཡོད་པ་དེ་ཚོ་ཐམས་ཅད་ཕྲ་ཞིང་ཕྲ་བ་མ་ལུས་པ་གསལ་པོར་མཁྱེན་པའི་མཁྱེན་པའི་ཡེ་ཤེས་ཅིག་ཡོད་པ་ཡིན་པ་རེད། དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱི་ཡོན་ཏན་དེ་དང་དེ་ཡིས་མཚོན་པའི་ཡོན་ཏན་ལ་ཚད་ཡོད་མ་རེད། བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཡིན་པ་རེད། སློབ་དཔོན་ཟླ་བ་གྲགས་པས་དབུ་མ་ལ་འཇུག་པའི་ནང་དུ། ནམ་མཁའ་མེད་པས་འདབ་ཆགས་ལྡོག་པར་མི་འགྱུར་ཏེ། འདིར་ནི་རང་དོན་ཟད་པས་ལྡོག་པར་འགྱུར། དེ་བཞིན་སློབ་མ་ཐམས་ཅད་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་ལྟར་མཐའ་ཡས་མ་བརྗོད་ལྡོག་པར་འགྱུར་ཞེས་གསུངས་པ་ནང་བཞིན། དཔེར་ན། ནམ་མཁའ་ལ་མཐའ་ཡོད་མ་རེད། ནམ་མཁའ་ལ་ཚད་ཡོད་མ་རེད། དེ་ཡིན་དུས། བྱ་ནམ་མཁའ་ལ་འཕུར་ནས། དུས་གང་འཚམ་ཞིག་གི་རྗེས་སུ་བྱ་དེ་ཡང་ན་ས་ལ་བབས་ཀྱི་རེད། ཡང་ན་ཤིང་སྡོང་ལྟ་བུ་གཅིག་ཐོག་ལ་བབས་ཡོང་གི་རེད། དེ་བབས་པའི་རྒྱུ་མཚན་དེ་བྱ་ནམ་མཁའ་ལ་འཕུར་ས་མེད་པའི་རྒྱུ་མཚན། ནམ་མཁའ་རྫོགས་པའི་རྒྱུ་མཚན་གྱིས་བྱ་དེ་ས་ལ་བབས་པ་མ་ཡིན་པ། བྱ་ས་ལ་བབས་པའི་རྒྱུ་མཚན་དེ་བྱ་ཁོ་རང་ནམ་མཁའ་ལ་འཕུར་ཡག་གི་ནུས་པ་དེ་རྫོགས་པའི་རྒྱུ་མཚན་གྱིས་བྱ་དེ་ས་ལྟ་བུ་ཡང་ན་ཤིང་ལྟ་བུ་ཁང་པ་ལྟ་བུའི་ཐོག་ལ་བབས་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ན་ང་རང་ཚོ་མི་དཀྱུས་མ་སོ་སོ་སྐྱེ་བོ་གཅིག་གིས་སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཀྱི་མཛད་པ་དེ་ཚོ་མར་བཤད་ནས་གང་འཚམ་བྱས་ན་མཚམས་བཞག་ཡོད། མཚམས་བཞག་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་ཡོན་ཏན་དང་སངས་རྒྱས་ཀྱི་མཛད་པ་ཚང་མ་བཤད་ཚར་བའི་རྒྱུ་མཚན་གྱིས་མཚམས་བཞག་པ་དེ་འདྲ་མ་ཡིན་པ། ང་ཚོས་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ནང་ནས་དེ་ཙམ་ཞིག་མ་གཏོགས་བཤད་མ་ཐུབ་པའི་རྒྱུ་མཚན་གྱིས་མཚམས་བཞག་དགོས་པ་དེ་འདྲ་ཡོང་གི་ཡོད། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ལ་ཚད་མེད་པ་མཐའ་མེད་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཡིན་པ་རེད།